ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་གྱི་དཔྱད་གླེང་ལེ་ཚན་ལ་ཐུགས་སྣང་གནང་མཁན་ཚོ་ལ་གུས་ཀརྨ་རྡོ་རྗེས་འཚམས་འདྲི་ཞུ་བ་ཡིན། དབུས་བོད་མིའི་སྒྲིག་འཛུགས་ཀྱིས་ལོ་འདིའི་གི་ནང་ལོགས་ལ། ལྷག་དོན་དུ་ད་བཀའ་ཤག་སྐབས་15་པ་གི་ཐོག་ནས་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་དང་དེ་བཞིན་བཀའ་ཤག་གི་བཀའ་བློན་རྣམ་པ་ཚོ་རྒྱ་གར་ནང་དུ་ཡོད་པའི་བོད་མིའི་སྡོད་གནས་ཁག་ཏུ་དམིགས་བསལ་གྱི་སྐོར་སྐྱོད་ཀྱི་ལས་རིམ་ཅིག་གོ་སྒྲིག་གནང་བ་རེད། ལྷག་དོན་དུ་ད་སྲིད་སྐྱོང་བློ་བཟང་སེང་གེ་མཆོག་ཨ་ནི་ས་གནས་ད་ལྟ་ལྡེ་ར་ལྡུན་ཁུལ་དུ་ཕེབས་གྲུབ་ནས་ཨ་ནི་དུས་ཚོད་མཛད་འཆར་དེ་བསྐྱངས་གྲུབ་པ་རེད། དེ་བཞིན་བཀའ་བློན་རྣམ་པ་ཁག་ཅིག་གིས་གྲུབ་པ་དང་ད་རུང་བཀའ་བློན་རྣམ་པ་ཚོ་མུ་མཐུད་ནས་ད་སྤྱི་ཟླ་4་པ་དང་5་པ་གཉིས་ནང་ལོགས་ལ་ལས་འཆར་ཅིག་དུས་ཚོད་འགོ་འཛུགས་གནང་ཡ་རེད་ཤག་ཨ་ནི་ལས་འཆར་དེ་གི་ཨ་ནི་དམིགས་བསལ་གྱི་ད་ཅིག་གི་དམིགས་ཡུལ་ག་རེ་འཛིན་ཡོད་མེད་དང་ཨ་ནི་ལྷག་དོན་དུ་ད་ཅིག་དེའི་ནང་དོན་ཐོག་ལ་ད་མི་མང་རྣམས་ལ་ག་རེ་གོ་རྟོགས་སྤེལ་ཡག་གི་ནང་དོན་གཙོ་བོ་ག་རེ་ཡིན་མིན་ཨ་ནི་དེ་གི་ཐོག་ནས་ཅིག་གྲུབ་འབྲས་ག་རེ་སོན་པའི་རེ་བ་གནང་གི་ཡོད་པ་དང་ད་ལྟ་བར་དུ་ག་རེ་གནང་ཡོད་མེད་གྲུབ་འབྲས་ག་འདྲས་སོན་ཡོད་མེད་དེ་འདྲའི་སྐོར་ལ་ང་ཚོས་ད་ཅིག་དཔྱད་གླེང་ཐོག་ལ་ང་ཚོས་དུས་སུ་བགྲོ་གླེང་ཞུ་ཡ་ཡིན། བགྲོ་གླེང་ཆེད་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་གི་བཀའ་དྲུང་སྐུ་ངོ་སྟོབས་རྒྱལ་ཚེ་རིང་རྫོང་དགའ་ལགས་ཨ་ནི་ང་ཚོ་བཞུགས་སྒར་རྡ་རམ་ས་ལའི་ང་ཚོ་གི་ད་དྲ་ལམ་བརྒྱུད་ནས་གདན་འདྲེན་ཞུས་ཡོད། སྐུ་ངོ་ང་ཚོ་ལས་རིམ་འདི་ནང་ཕེབས་པར་ཐུགས་རྗེ་ཆེ་ཞུ་བ་ཡིན། ཨོ་བཀྲ་ཤིས་བདེ་ལེགས་ཀརྨ་ལགས། ཨ་ནི་ད་ང་ཚོའི་ད་ལྟ་Radio Free Asia ཨ་ནི་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གསན་གཟིགས་གནང་མཁན་གྱི་ཨ་ནི་རྒྱལ་སྤྱིའི་མང་ཚོགས་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ལགས་སོ་སྐུ་ངོ། ད་ད་ནི་བཀའ་ཤག་རྣམ་པ་ཚོ་གིས་ཨ་ནི་ད་ལྟ་མི་མང་གི་སྡོད་གནས་ས་གནས་ཁག་ལ་ཆེད་མངགས་དུ་ཨ་ནི་ད་ཅིག་གཅིག་རྗེས་གཉིས་མཐུད་བྱས་ནས་ཕེབས་ནས་ཨ་ནི་ཅིག་འབྲེལ་བ་གནང་ཡ་དང་གསལ་བཤད་གནང་ཡ་དེ་ད་ཐེངས་དང་པོ་དེ་ཡིན་ས་མ་རེད་དེ། ད་ད་ལོ་གནང་དགོས་ཡ་དེ་ཅིག་ཧ་ལམ་ད་ཅིག་ས་གནས་ཁག་མང་པོ་ཅིག་ནང་ལོགས་ལ་ཆ་བགོས་གནང་དུ་དུས་ཕེབས་བཞག་ད་རིང་གི་ཅིག་དམིགས་ཡུལ་གཙོ་བོ་དེ་སྐུ་ངོ་ག་རེ་ཐུགས་ལ་བཞག་ནས་འཆར་གཞི་དེ་བཀོད་གནང་བ་རེད། ལགས་འོང་ཀརྨ་ལགས། ད་རྐང་གཙོ་བོ་འདྲ་དེ་ད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ད་ལས་འགན་ཁོ་རང་ད་རྐང་གཙོ་བོ་དེ་ང་རང་ཚོ་ད་སྐྱབས་བཅོལ་ལ་ཡོད་པའི་གི་ཨ་ནི་བོད་མི་ཚོ་ནང་ཁུལ་ལ་ཡ་ཨ་ནི་མཐུན་ལམ་རྡོག་རྩ་གཅིག་སྒྲིལ་ཡོང་ཡས་དང་ཨ་ནི་བོད་གཞིས་བྱེས་གཉིས་ཀྱི་ཨ་ནི་སྙིང་ལ་བརྣག་པའི་གི་ཨ་ནི་འདོད་དོན་རྩ་དོན་འདི་རྒྱས་ཀྱི་སྒྲུབ་ཡས་ཀྱི་ཆེད་དུ་ལ་ཡ་ད་ཕྱག་ལས་གནང་ཡ་ཡིན་པ་སོང་ཙང་ཨ་ནི་རྒྱུ་མཚན་འདིའི་གི་ཆ་ནས་ཡ་ཨ་ནི་ད་ང་རང་ཚོ་མང་ཚོགས་ཀྱི་ནང་ལ་ཡ་ཨ་ནི་ད་བཀའ་ཤག་སྐབས་15་པའི་གི་ཨ་ནི་ཅིག་འཆར་གཞི་འདྲ་བོ་ག་རེ་ག་རེ་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་ཅིག་ག་རེ་ཟེར་དགོས་རེད། ལས་དོན་ད་ལྟ་བར་ལ་ཡ་ད་ཅིག་ག་རེ་ག་རེ་གནང་ཟིན་པ་རེད། ད་དུང་གནང་རྒྱུ་ག་རེ་ཡོད་རེད། ད་དེ་ཚོའི་སྐོར་ལ་ཡ་མང་ཚོགས་ལ་ཡ་ཨ་ནི་ག་རེ་ཟེར་དགོས་རེད། གོ་རྟོགས་སྤེལ་ཡས་དང་ཨ་ནི་ལྷག་པར་དུ་ད་བར་ལམ་གཅིག་ནས་ཡ་ཨ་ནི་ད་ལྟ་ང་ཚོའི་གི་ཨ་རིའི་གི་རོགས་དངུལ་གྱི་ཐོག་ནས་ཡ་USAID གི་ཨ་ནི་རོགས་རམ་གྱི་ཐོག་ནས་ཡ་ལས་འཆར་མང་པོ་ཞེ་པོ་ཅིག་ཨ་ནི་བཀོད་བྱས་ཡོད་རེད། ཤེས་ཡོན་ཡོད་རེད། ད་ག་ནང་བཞིན་འཕྲོད་བསྟེན་ཡོད་རེད། ཨ་ནི་ནང་སྲིད་ཀྱི་ཁོངས་ནས་ཡ་ཉམ་ཐག་གཟིགས་སྐྱོང་ཡོད་རེད། ཨ་ནི་ང་ཚོའི་གི་ཆོས་རིག་གི་ཐོག་ནས་ཡོད་རེད། ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཆབ་སྲིད་དང་ཨ་ནི་ད་ག་ནང་བཞིན་འཛིན་སྐྱོང་གང་ས་ཅི་ཐད་ནས་ད་འཆར་གཞི་མང་པོ་ཞེ་པོ་ཡོད་རེད། ཨ་ནི་དེ་ཚོའི་སྐོར་དེ་གྱད་དེ་མང་ཚོགས་ལ་ཡ་གོ་རྟོགས་སྤེལ་ཡས་དང་ཨ་ནི་འདི་འདྲས་ཀྱི་རྒྱུ་མཚན་གྱི་ཆ་ནས་ཡ་ཨ་ནི་འདུག་བྱས་ནས་བཀོད་པ་རེད། ད་སྤྱི་བཏང་བྱས་པ་ཡིན་ན་ཀརྨ་ལགས་འདི་ད་ན་ནིང་བཀའ་ཤག་སྐབས་15་པའི་གི་ཨ་ནི་ཕྱག་ལས་དབུ་འཛུགས་གནང་རྗེས་ད་ལོ་གཅིག་འཁོར་གྱི་ཡོད་རེད། བྱས་ཙང་འདི་ཡིན་དུས་སྒང་ལ་ད་ན་ནིང་ཐོག་མར་ད་དབུ་འཛུགས་སྐབས་ལ་ཡ་ཕེབས་དགོས་ཡས་ཀྱི་འདི་འདྲས་ཀྱི་ད་ཅིག་གི་གནས་ཚུལ་ཅིག་ཆགས་བསྡད་ཡོད་རེད་དེ། ད་ཡིན་ནའི་འདིའི་སྐབས་ལ་ཡ་ང་ཚང་མས་ཀྱི་མཁྱེན་མཁྱེན་པ་རེད། ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་དཔལ་དུས་ཀྱི་དུས་འཁོར་དབང་ཆེན་ཐེངས་34་པ་འདི་ཨ་ནི་བཀའ་དྲིན་བསྐྱང་རྒྱུ་གི་ཞལ་བཞེས་གནང་ནས་ཨ་ནི་དེའི་གི་ད་དུས་འཁོར་དབང་ཆེན་འདིའི་གོ་སྒྲིག་གི་ཆེད་དུ་ལ་ཡ་ད་བཀའ་བློན་རྣམ་པ་རེད། ད་ག་ནང་བཞིན་གྱི་ང་ཚོའི་གི་དྲུང་ཆེ་ཆུང་གིས་གཙོས་པའི་གི་ཨ་ནི་འདི་ནས་ཅིག་འབྲེལ་ཡོད་ལས་བྱེད་མང་པོ་ཅིག་ཨ་ནི་ཕར་འགྲོ་ཚུར་འགྲོ་དང་ཨ་ནི་གྲ་སྒྲིག་ཐོག་ལ་ཡ་དུས་ཚོད་བཏང་དགོས་ཡ་འདི་འདྲས་ཀྱི་གནས་སྟངས་ཀྱི་ཆ་ནས་ཡ་ཨ་ནི་ད་ནིང་ང་ཚོ་ཅིག་བཀའ་བློན་རྣམ་པ་ཚོ་འདུག་ཆ་བགོས་ཀྱི་ཨ་ནི་ཕེབས་ཡས་ཀྱི་དེ་འདྲས་ཅིག་བྱུང་ཡོད་མ་རེད་དེ། ད་ད་ལོ་ཨ་ནི་ཁ་སང་ད་ང་ཚོ་གྲོས་ཚོགས་ག་རེ་ཟེར་དགོས་རེད། འདི་ཚོགས་ཐེངས་གསུམ་པའི་གི་ཐོག་ལ་ཡ་ཨ་ནི་ད་ལོ་ག་རེ་ཟེར་དགོས་རེད། 2017 18་ཀྱི་ལོའི་གི་ཨ་ནི་སྔོན་རྩིས་དེ་གྱད་གཏན་འབེབས་གནང་ཆ་ཚང་ཅིག་ཟིན་པ་སོང་ཙང་ད་རྩིས་ལོ་གསར་པ་ཅིག་འགོ་བཙུགས་ཀྱི་ཡོད་དུས་སྒང་ལ་ཨ་ནི་འདིའི་འགོ་འཛུགས་ནས་ཨ་ནི་ད་བཀའ་བློན་རྣམ་པ་ཚོ་ས་བགོས་བྱས་བྱས་ཨ་ནི་ཕྱོགས་མཐའ་ཁག་ལ་ཕེབས་ཡས་ཀྱི་འདུག་བྱས་ནས་ཨ་ནི་ལས་རིམ་འདྲ་བོ་འདུག་སེ་བསྒྲིགས་པ་རེད། ཨ་ནི་འདི་རྒྱུ་མཚན་འདྲ་བོ་དེ་དེ་འདྲས་བྱས་ནས་འདུག་སེ་རེད་ཟེར་བྱས་བྱས་མདོར་བསྡུས་འདྲ་བོ་འདི་ཞུ་ཡས་ཡིན། ལགས་སོ་སྐུ་ངོ་སྟོབས་རྒྱལ་ལགས། དེ་ནས་ད་རྣམ་པ་ཚོ་གི་ད་རིང་མི་མང་ལ་ཕར་གོ་རྟོགས་སྤེལ་ཡ་དེ་གི་ཅིག་ནང་དོན་ཐོག་ལ་ང་ཚོ་རྣམ་པ་ཚོ་གསར་འགྱུར་བརྒྱུད་ལམ་དང་དེ་ཚོ་ཐོག་ལ་ཡིན་པ་ཡིན་ནའི་ ནང་དོན་མང་པོ་ཞིག་ཡོད་ས་རེད། ད་དེ་ནང་ནས་ད་བཀའ་ཤག་གི་ཨ་ནི་སྐབས་14་པ་རེད་15་གི་རེད་ཐོག་ནས་ལྷག་དོན་དུ་ད་ལྔ་དང་ཨ་ནི་50་གི་ལས་འཆར་རེད། དེ་ནང་བཞིན་གྱི་ད་ཅིག་ལམ་དབུ་མའི་གི་གནད་དོན་རེད། དེ་ནང་བཞིན་གྱི་རྣམ་པ་ཚོ་ད་ལྟ་སྟོབས་རྒྱལ་ལགས་ངོ་སྤྲོད་གནང་བ་ནང་བཞིན་བྱས་ནས་ཨ་ནི་ད་ཅིག་གི་ཨ་མི་རི་ཀའི་གི་དབུས་ཀྱི་རོགས་དངུལ་དེ་གི་ཐོག་ནས་ཨ་ནི་ཅིག་ས་གནས་ཁག་སོ་སོ་ལ་ད་ཅིག་མཐུན་རྐྱེན་བསྐྲུན་ཡ་དེ་ཚོ་ཡོད་ས་རེད། དེ་ནང་ནས་རྣམ་པ་ཚོ་ངོས་ནས་བཀའ་བློན་རྣམ་པ་ཚོ་ད་ཕྱོགས་མཐའ་ཕེབས་དུས་བཀའ་མངགས་གནང་ཡ་དེ་ནང་ལོགས་ལ་གལ་ཆེ་ཤོས་བང་ཞིག་བསྒྲིགས་པ་ཡིན་ན་ག་རེ་བསྒྲིགས་གནང་དགོས་རེད། ཨང་དང་པོ་གཉིས་པ་གསུམ་ལ་བྱས་ན། ད་གལ་ཆེ་ཤོས་འདི་ད་ང་ཚོ་འདིའི་ནང་ནས་ཡ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་རྗེས་ཀྱི་སྐོར་ལ་ཡ་ད་ང་ཚོ་གཅིག་བོད་མི་ཚང་མས་ཀྱི་ཨ་ནི་ད་ག་རེ་ཟེར་དགོས་རེད། ཨ་ནི་དུས་དང་རྣམ་པ་ཀུན་ཏུ་ཨ་ནི་ད་རང་རང་སོ་སོའི་ངོས་ནས་ཡ་ག་འདི་གནང་ཐུབ་ཡ་ཡོད་རེད། དེ་ཚོའི་སྐོར་ལ་ཡ་ཨ་ནི་མར་འགྲེལ་བཤད་སྐྱོན་ཡ་དང་ད་འདི་ང་རང་ཚོ་གཅིག་མི་མང་གི་ངོས་ནས་ཡ་གནང་ཐུབ་ཡ་དེ་དངོས་གནས་དྲང་གནས་ཀྱི་ད་གཅིག་ཆོལ་གསུམ་ཆིག་སྒྲིལ་གྱི་ཐོག་ནས་ཡ་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱེད་ཡ། རྒྱལ་བ་རིན་པོ་ཆེ་གི་ཨ་ནི་དགོངས་པ་མ་འགྲུབ་ཡ་དེ་ཚོ་ཡིན་དུས་དེ་ཚོ་མར་གསལ་བཤད་གོ་སྐོན་བྱེད་ཡ་དང་ཨ་ནི་དེའི་མཚམས་ནས་ཡ་ཨ་ནི་བོད་རྒྱ་གཉིས་ཀྱི་ཞི་མོལ་དེ་ཡོད་རེད། ཨ་ནི་ཞི་མོལ་དེ་ཡ་གཅིག་ལམ་དབུ་མ་ལ་ཡ་བརྟེན་བྱས་ཨ་ནི་འདི་འདྲས་ཀྱི་གཅིག་ཕྱོགས་གཉིས་ཀའི་གི་ཨ་ནི་དགོས་འདུན་དང་བསྟུན་བྱས་ཨ་ནི་འདུག་སེ་འགྲུབ་ཡས་ཀྱི་ཐབས་ལམ་བྱས་ཡས་འདུག་སེ་རེད། ཨ་ནི་གསུམ་པ་དེ་ལ་ཡ་ཨ་ནི་བཀའ་ཤག་སྐབས་15་པའི་གི་ཐོག་ནས་ཡ་ཨ་ནི་ལྔ་དང་50་བཤད་བྱས་ད་འདི་འདྲས་ཀྱི་ད་ལྟ་ང་ཚོ་གི་ལས་འཆར་བཀོད་གནང་ཡོད་རེད། ད་འདིའི་དགོས་པ་རྒྱུ་མཚན་འདྲ་བོ་ག་རེ་ཟེར་དུས་གང་ད་ང་ཚོ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་ཡང་ཡང་བཀའ་ཕེབས་ཡོད་རེད། ད་ང་ཚོ་ཅིག་ག་རེ་ཟེར་དགོས་རེད། གྲ་སྒྲིག་འདི་སྡུག་ས་ནས་བྱས་རེ་བ་འདི་བཟང་ས་ལ་ཡ་རྒྱབ་བྱས་ནས་འདུག་བྱས་ནས་གསུངས་ཡོད་རེད། ཨ་ནི་དེ་འདྲ་ཡིན་དུས་གང་ལ་ཡ་ཨ་ནི་ཅིག་ད་ང་ཚོ་བོད་རྒྱ་གཉིས་ཀྱི་ཨ་ནི་གྲོས་མོལ་འདི་ཅིག་ཞི་འགྲིག་འདྲ་བོ་མ་ཐུབ་པ་བྱས་བྱས་ཨ་ནི་ཅིག་ལོ་འདྲ་བོ་ཅིག་ཕར་ང་ཚོ་བཙན་བྱོལ་ལ་ཡ་བཞུགས་དགོས་བྱུང་བ་ཡིན་ན་ཨ་ནི་ལོ་ལྔ་ཚན་གྱི་50འི་ནང་ལ་ཡ་ག་རེ་བྱེད་ཐུབ་ཀྱི་རེད། ཨ་ནི་དེ་ནས་ཕར་བྱས་ནས་ཨ་ནི་ལོ་ད་དུང་ཅིག་ང་ཚོ་ཡུན་རིང་ས་ནས་དགོངས་པ་བཞེས་པ་ཡིན་ན་ལོ་50་དེ་འདྲས་ལྷག་པ་ཡིན་ནས་ད་ད་ལྟ་བར་ལོ་60་འགྲོ་གི་ཡོད་རེད། ད་50་ལྷག་པ་ཡིན་ན་ཨ་ནི་འདིའི་ནང་ལ་ཡ་ང་ཚོ་གི་ཅིག་ག་འདྲས་བྱས་བྱས་ད་བོད་མིའི་སྒྲིག་འཛུགས་འདི་ཨ་ནི་ཅིག་བརྟན་གནས་ཐུབ་པ་ཅིག་ཨ་ནི་ང་ཚོ་ག་འདྲས་བྱེད་དགོས་ཀྱི་འདུག་གཞིས་ཆགས་འདི་གས་བརྟན་གནས་ཐུབ་པ་ཅིག་ག་འདྲས་བྱེད་དགོས་ཀྱི་འདུག་འདིའི་ཐོག་ལ་ཡ་ཅིག་མི་མང་གི་ངོས་ནས་ཡ་ཨ་ནི་དགོངས་པ་ག་རེ་བཞེས་དགོས་རེད། དེ་ནས་ད་ལྟ་ང་ཚོ་ད་ལྟ་སྒྲ་འཇུག་བྱས་པའི་འདི་སྒང་ལ་ཡིན་པ་ཡིན་ན་སྐུ་ངོ་སྲིད་སྐྱོང་མཆོག་ཡིན་པ་ཡིན་ན་ད་ལྡེ་ར་ལྡུན་ཨུ་ཏར་ཁཱན་མངའ་ཁུལ་ལ་ཕེབས་པ་རེད་ཤག་དེ་ནང་ནས་ཨ་ནི་ས་གནས་ཀྱི་ད་ལྟ་ཨུ་ཏར་ཁཱན་གྱི་ཨ་ནི་ཕྱི་ས་གནས་ཀྱི་ད་བློན་ཆེན་ཆེ་བ་དང་མཇལ་འཕྲད་གནང་ཤག་དེ་ཚོའི་དང་ཨ་ནི་ད་ལྟ་བར་དུ་བཀའ་བློན་རྣམ་པ་ཚོ་ཕེབས་ཚར་བ་དེ་གི་ཐོག་ནས་གྲུབ་འབྲས་ཅིག་ག་རེ་བྱུང་མིན་དེ་མདོར་བསྡུས་ཅིག་གསུང་རོགས་གནང་། ལགས་འོང་། ད་ད་ལྟ་དཔལ་ལྡན་སྲིད་སྐྱོང་མཆོག་ད་ཉེ་ཆར་རང་ཨ་ནི་ཕ་གི་ལ་ཡ་ད་ལྟ་ལྡེ་ར་ལྡུན་ཁུལ་ལ་ཡ་ཆིབས་བསྒྱུར་གནང་བ་རེད། འདིའི་ཞོར་ལ་ཡ་ཆིབས་བསྒྱུར་གནང་བའི་གི་ཞོར་ལ་ཡ་ཕ་གི་ད་ལྟ་ང་ཚོའི་གི་དཔལ་ས་སྐྱ་པའི་གི་ཨ་ནི་ཁྲི་ཆེན་རྡོ་རྗེ་འཆང་མཆོག་ལ་ཡ་ཨ་ནི་བརྟན་བཞུགས་སྟབས་བདེ་ཅིག་འདུག་བྱས་ཀྱི་འབུལ་གནང་མཛད། འདིའི་ཞོར་ལ་ཡ་དེའི་ཉེ་འཁོར་ལ་ཡོད་པའི་གི་ཨ་ནི་སློབ་གྲྭ་ཁག་དེ་གས་ལ་ཡ་འཚམས་གཟིགས་གནང་བྱས་འདུག་བྱས་བྱུང་ཡོད་རེད། དེ་གས་དེ་དཔེ་མ་སྲིད་ད་ད་ལྟ་ང་ཚོའི་གི་གསར་འགོད་དང་དེ་ཚོ་ག་ས་ག་ལ་ཡ་ད་ཐོན་ཡོད་རེད། ཁྱེད་རང་ཚོ་ཐུགས་སྣང་བྱུང་ཡོད་ཀྱི་རེད། དཔེ་མ་སྲིད་ཀྱི་ཡག་པོ་བྱུང་སོང་། ད་འདི་ནས་ད་ལྟ་ང་ཚོ་ཆོས་རིག་གི་ད་ལྟ་ཁོང་བཀའ་བློན་ད་དབུས་ཀྱི་གཞིས་ཆགས་གསུམ་ལ་ཡ་གཟིགས་སྐོར་གནང་གྲུབ་པ་རེད། ཁ་སང་ཁ་ཉིན་ཚུར་ཕེབས་ཚོད་རེད། ད་ལྟ་ང་ཚོ་གཅིག་ཁོང་ཕ་གིར་ཕེབས་རྗེས་ཨ་ནི་འདིའི་གི་ག་རེ་ཟེར་དགོས་རེད། གྲུབ་འབྲས་དང་ཁོང་གི་ཕ་གིར་གཅིག་ད་ཐུགས་ཞིབ་འདྲ་བོ་ག་རེ་བྱུང་པ་འདི་གས་དེ་ད་ལྟ་བཀའ་བསྡུར་གནང་ཡ་གི་དེ་འདྲས་བྱུང་མ་སོང་། ཨ་ནི་ད་ད་ལྟ་ནང་སྲིད་བཀའ་བློན་མཆོག་ལྷོ་ཕྱོགས་གཞིས་ཆགས་ལྔ་ལ་ཡ་ད་ལྟ་འཚམས་གཟིགས་གནང་བཞིན་པ་བྱས་རྗེས་དེ་འདྲས་བྱས་ནས་རེད་བསྡད་ཡོད་རེད། ཨ་ནི་འདི་ནས་ད་ལྟ་བཀའ་བློན་གཞན་པ་ཚོ་ད་སང་ཉིན་གནངས་ཉིན་ནས་བྱས་རྗེས་འདི་ནས་མར་ག་རེ་ཟེར་དགོས་རེད། ད་ལྟ་བདེ་སྲུང་བཀའ་བློན་ཡིན་པ་ཡིན་ན་ད་ལྟ་ང་ཚོས་ཀྱི་ཨ་ནི་ལྡེ་ར་ལྡུན་ཁུལ་གྱི་ཕི་ནས་ཕར་གཟིགས་སྐོར་གནང་ཡས་རེད། ཨ་ནི་འདི་ནས་དཔལ་འབྱོར་བཀའ་བློན་ད་ལྟ་ཀ་རྡོར་སྒང་གསུམ་ཁུལ་ལ་ཡ་གཟིགས་སྐོར་གནང་གི་ཡོད་རེད། ཨ་ནི་ཤེས་རིག་བཀའ་བློན་ཡི་གེ་ག་རེ་ཟེར་དགོས་རེད། ཏི་ཛུ་མེའོ་ད་ལྟ་དེ་ནང་བཞིན་གྱི་ཨ་ནི་བསྟན་འཛིན་སྒང་བྱས་རྗེས་འདུག་བྱས་ནས་ཤི་ལོང་དང་བཅས་པའི་གི་དེའི་ས་ཁུལ་འདི་གས་ལ་ཡ་གཟིགས་སྐོར་གནང་ཡ་གི་ད་འདི་གས་དེ་ད་ལྟ་རིམ་པས་གི་ཕེབས་ཡས་ཀྱི་འཆར་གཞི་ཡོད། ད་འདི་གི་གཅིག་གཟའ་ཟླ་བ་འདི་བ་ནས་ཏ་རིག་10་འདི་བ་ནས་མར་འདུག་ཕེབས་འགྲོ་ཡས་རེད། ཨ་ནི་དེ་དང་ཆབས་ཅིག་ལ་ཡ་ད་ལྟ་དཔལ་འབྱོར་བཀའ་བློན་དང་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ད་ལྟ་ལུ་དྷི་ཡ་ན་ལ་ཡ་ང་ཚོའི་ཚོང་པའི་གི་ད་ལྟ་སུད་ཊར་ཚོང་པའི་གི་ཨ་ནི་ལྷན་ཚོགས་དེའི་ཚོགས་ཆེན་འདི་གི་ཐོག་ལ་ཡ་ཨ་ནི་འདུག་ཆེན་ཏ་རིག་11་ལ་འདུག་སེ་མར་བཅར་གི་ཡོད་རེད། ཨ་ནི་འདིའི་སྒང་ལ་ཡ་ད་ད་ལྟ་དེ་ས་ཡ་10་ཙམ་གཅིག་གི་ཨ་ནི་ང་ཚོའི་བུ་ལོན་གྱི་ལས་འཆར་ཅིག་ཡོད་རེད། ད་ལྟ་ཨ་རིའི་རོགས་དངུལ་གྱི་ཁོངས་ནས་ཡ་ཨ་ནི་དེའི་སྐོར་ལ་ཡ་མར་ད་སུད་ཊར་ཚོང་མཁན་ཚོ་ལ་མར་ཨ་ནི་འགྲེལ་བཤད་གནང་ཡ་དང་གསལ་བཤད་བྱེད་ཡ་དང་ཨ་ནི་འདིའི་ཐོག་ནས་ཅིག་བུ་ལོན་བཏང་སྟངས་བཏང་ཕྱོགས་ཀྱི་འདི་གས་དེ་ཞིབ་ཕྲ་དེ་མི་གས་བཀའ་མངགས་གནང་ཡ་བྱས་འདུག་བྱས་ནས་ཕེབས་ཀྱི་ཡོད་རེད། དེ་གས་དེ་བྱས་ཨ་ནི་འདི་ནས་ཁོང་སྲིད་སྐྱོང་ད་ ད་ལྟ་ང་ཚོའི་གི་ཕ་གི་ཨོ་སི་ཀྲེ་ལི་ཡ་ལ་ཡ་ཨ་ནི་བྷི་རི་སི་བྷེན་ལ་ཡ་ད་ལྟ་ང་ཚོའི་གི་བོད་ཀྱི་གི་འདི་ཅིག་ཡོད་རེད། ག་རེ་ཟེར་དགོས་རེད། དུས་སྟོན་ཅིག་ཕ་གི་ལ་གོ་སྒྲིག་གནང་གི་ཡོད། Tibet Festival འདི་ལ་ཡ་ཕེབས། དེ་དང་ཞོར་ལ་ཡ་ཨ་ནི་ནིའུ་ཛི་ལན་ལ་ཡ་འདུག་བྱས་ནས་ཕེབས་ཀྱི་ཡོད་རེད། ཨོ་འདི་འདྲ་བྱས་བྱས་ད་འདུག་བྱས་ནས་ཕེབས་ཡ་འདི་གྱད་དུ་མ་བང་བསྒྲིགས་བྱས་འདུག་ཡོད་རེད། ཨ་ནི་འཕྲོད་བསྟེན་བཀའ་བློན་ད་ལྟ་འདི་སྦིར་དང་འདི་ཁུལ་ལ་ཡ་ཕེབས་ཡ་རེད། ཨ་ནི་འདི་ནས་ཡ་ག་རེ་ཟེར་དགོས་རེད། ཡི་གེ་ཕྱི་ཟླ་6་པའི་གི་ཨ་ནི་ཟླ་མཇུག་འདི་བ་ལ་ཡ་ལ་དྭགས་ལ་ཡ་ཕེབས་ཡ་བྱས་བྱས་འདུག་བྱས་ནས་ད་ལྟ་ང་ཚོའི་གི་འདི་གྱད་འདི་འཆར་གཞི་འདྲ་བོ་འདི་བང་རིམ་འདྲ་བོ་འདི་འདི་འདྲ་བྱས་ནས་མར་བསྒྲིགས་ཡོད་རེད། ཨོ་ལགས་སོ། བྱས་བྱས་འདི་གཅིག་ཞུ་ཡ་ཡིན་ལགས། ཨོ་ལགས་སོ། ད་ད་ལྟ་སྐར་མ་ཧ་ལམ་ཅིག་སེ་ཀན་30་ཙམ་མ་གཏོགས་ཡོད་ས་མ་རེད། སྟོབས་རྒྱལ་ལགས། དེ་ནས་རྣམ་པ་ཚོ་བཀའ་བློན་ཚོ་རྣམ་པ་ཚོ་ཅིག་ས་གནས་སོ་སོ་ལ་ཆ་བགོས་གནང་དུས་ཅིག་དགོངས་བཞེས་གཙོ་བོ་རེད་ད་ག་རེ་བཞེས་གནང་གི་ཡོད་རེད། བསྡུས་བསྡུས་ཅིག་གསུང་རོགས་གནང་། ད་ང་ཚོས་ཀྱི་ཆ་བགོས་གནང་ཡས་དེ་རྐང་གཙོ་བོ་དེ་ག་རེ་ཟེར་དུས་སྒང་ལ་ཡ་ད་ཁོང་བཀའ་བློན་རྣམ་པ་ཚོ་གི་ཨ་ནི་ནམ་རྒྱུན་ད་ཅིག་སོ་སོ་ལས་ཁུངས་སོ་སོས་ཀྱི་ཨ་ནི་ཐུགས་འགན་བཞེས་གནང་གི་ཡོད་དུས་སྒང་ལ་ཨ་ནི་ཡང་འདི་འདྲས་ཀྱི་ཅིག་ཕ་གི་ལ་ཡ་ས་གནས་ཁག་ལ་ཡ་དཔེར་ན་ཤེས་རིག་བཀའ་བློན་འདྲ་བོ་ཅིག་ཡིན་ན་སློབ་གྲྭ་ཁག་མང་ས་དང་དེ་ཚོ་ལ་ཡ་ཨ་ནི་འདུག་བྱས་ནས་ཕེབས་ཡས་རེད། ཨ་ནི་ད་ག་ནང་བཞིན་གྱི་ཅིག་ནང་སྲིད་ད་ག་ནང་བཞིན་གྱི་ཨ་ནི་འཕྲོད་བསྟེན་བྱས་ནས་ཡོད་རེད། ད་འདི་གྱད་འདི་ཚང་མ་ལོ་རྐང་གཅིག་བཀའ་བློན་ཚོ་གི་ཨ་ནི་མཛད་ཐབས་དང་བསྟུན་བྱས་ཨ་ནི་འདི་འདྲས་བྱས་ནས་ཨ་ནི་ཆ་བགོས་འདི་གནང་ཡས་འདྲ་བོ་འདི་ག་ཚོད་འདུག་བྱས་ནས་གནང་བ་རེད། ཨ་ནི་འདིའི་མཇུག་ལ་ཡ་ད་དུང་ས་ཁུལ་ཁག་ཅིག་ལ་ཡ་ཨ་ནི་ཡང་རིམ་པས་ཀྱི་འདི་བྱེད་ཀྱི་རེད་བསམ་གི་ལགས་འོང་། ད་ད་ལྟ་བལ་ཡུལ་འདི་སྐར་མ་ལ་ལུས་པ་སོང་ཙང་བལ་ཡུལ་འདི་ལ་ཡ་ད་ལྟ་ལམ་སང་ཅིག་ད་ང་ཚོ་ཡི་གེ་ལ་ཡ་བལ་ཡུལ་ཁུལ་ལ་ཡ་གཟིགས་སྐོར་གནང་ཡས་འདི་ཆབ་སྲིད་ཀྱི་གནས་སྟངས་ཐོག་ནས་ཡ་ཏོག་ཙམ་ཅིག་དཀའ་ངལ་ཅིག་ཡོད་པ་རེད། ཨ་ནི་དེ་འདྲའི་ཐོག་ནས་ཡ་ད་ལྟ་ང་ཚོས་ཀྱི་ཅིག་ག་འདྲས་རེད་ཀྱི་འདུག་ཅིག་བསམ་ཞིབ་འདྲ་པོ་ད་ལྟ་གནང་ཡས་ཀྱི་དེ་འདྲས་ཀྱི་ལས་རིམ་ཅིག་གི་ནང་ལ་ཡོད་རེད་ཅེས་འདི་ཞུ་ཡས་ཡིན་ལགས་འོང་། ཨོ་ལགས་སོ། དེ་ནས་བཞུགས་སྒར་རྡ་རམ་ས་ལ་ནས་སྐུ་ངོ་བཀའ་དྲུང་ཨ་ནི་སྟོབས་རྒྱལ་ཚེ་རིང་ལགས་ང་ཚོའི་ཆེད་ལས་ནང་མཉམ་ཞུགས་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་། སྐལ་རྡོར་ལགས་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་གསན་གཟིགས་གནང་མཁན་ཚོ་ཚང་མ་ལ་ཡང་ཐུགས་རྗེ་ཆེ་ཞུ་ཡས་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས།